མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་བམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་མུ་མཐུད་དུ་ཨ་པོ་ལུག་རྫིའི་འཕྲིན་སྟེགས་ལ་ཀ་དབའ་མང་པཎྜི་ཏ་དཀོན་མཆོག་རྒྱལ་མཚན་ལགས་ཀྱིས་མཛད་པའི་གདན་རབས་ལྷའི་རྔ་ཆེན་འདི་སྒྲོག་འདོན་ཟིག་རྒྱུ་ཡིན། ཨ་པོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་17པ། རྒྱུད་གྲྭ་དངོས་ཀྱི་ལོ་རྒྱུས། རྒྱུད་གྲྭ་དངོས་ཀྱི་ལོ་རྒྱུས་ནི། དེ་ཡང་ཀུན་མཁྱེན་ཆེན་པོ་དེ་ཉིད་ལ། སྲིད་རྒྱལ་རྡོ་རྗེ་འཆང་ནས་རྒྱུད་གྲྭ་འདེབས་དགོས་སོགས་ཀྱི་ཞལ་བཀོད་དང་། འབྱུང་འགྱུར་གྱི་ལུང་བསྟན་དུ་མ་གནང་བའི་ཚུལ་ཟུར་ཙམ་ནི། འཇིགས་བྱེད་ཆོས་འབྱུང་ལས། འདི་ཕྱོགས་སུ་རྒྱུད་གཉིས་བཙུགས་པ་ཡང་བསྟན་པ་ལ་ཕན་པ་ཞིག་ཡོང་ངམ་སྙམ་པའི་གསུང་ཟུར་དུ་མ་ཡོད་པ་ལགས་ཞེས་གསུངས་པ་ལྟར་དང་། ངག་རྒྱུན་ལ་མཎྜལ་ཁྲུ་གང་བ་ཞིག་ལ་དུང་ཕྲེང་དང་འགྲེང་བུ་བསྟར་ལ་བརྒྱུས་པའི་ཚོམ་བུ་བཀོད་པ་དང་། ནང་མཆོད་ཀ་པཱ་ལ་གཅིག་བཅས་གནང་སྟེ། ཁྱེད་ཨ་མདོར་ཕེབས་ནས་དགོན་པ་ཞིག་འདེབས་རྒྱུ་ཡོང་བས། ལེགས་པར་ཐེབས་པ་ན་རྒྱུད་གྲྭ་ཞིག་ཀྱང་མ་བརྗེད་པར་བཀའ་བོ་ཆེ་ཐུགས་ལ་བཅང་དགོས་ཞེས་གསུངས་པར། ཡང་བླངས་ཤིང་། མཎྜལ་ཀ་པཱ་ལ་དང་བཅས་པ་ད་ལྟ་རྒྱུད་པའི་ནང་རྟེན་དུ་ཡོད་དེ། མཎྜལ་གྱི་སྟེང་ན་རྡོ་རྗེ་འཆང་གི་དྲུང་དུ་ཕུལ་ཞེས་སྦྱིན་བདག་གིས་རི་མོར་འབུར་དོད་བཟོས་གནང་ངོ་། ཚུལ་དེ་ཐུགས་ལ་བཞག་ནས། ཡུལ་དབུས་དགེ་འཕེལ་དུ་བཞུགས་སྐབས་ནས། རྒྱ་ཧོར་བ་ཕུན་ཚོགས་བསྟན་འཛིན་ལ། ཁྱེད་ཀྱིས་རྒྱུད་མེད་པའི་འགྲིག་ལམ། མདོ་རྟགས་དབྱངས་ཕྱག་ལེན་ཐམས་ཅད་ཞིབ་མོར་རྩད་གཅོད་ཀྱིས། རྗེས་སོར་མཁོ་ཡོང་ཞེས་བཀའ་ཕེབས་པ་ལྟར། ཁོང་གིས་རྒྱུད་དུ་ལོ་མང་བོར་འགྲིམས་ནས། ནན་ཏན་ཆེན་པོ་བྱས་པ་ཡིན་ཞེས། ཕུན་ཚོགས་བསྟན་འཛིན་པ་ཉིད་ཀྱིས་གསུངས་པ་ལྟར། གྲྭ་རྒན་རྣམས་བླངས། དེ་ལྟར་རྒྱུད་གྲྭ་ཚུགས་དགོས་ཀྱི་དགོངས་བཞེད་སྔར་ནས་ཡོད་ཀྱང་། ཐུགས་བྲེལ་གྱི་དབང་གིས་ཅུང་ཟད་འགྱངས་པ་ལས། དགོན་པ་ཚུགས་ནས་ལོ་བདུན་སོང་བ། མེ་སྤྲེལ་གྱི་ལོ། རྗེ་རེད་མདའ་བའི་དྲིས་ལན་གྱི་དྲུག་ཀ་རྩོམ་པའི་ཆེད་དུ། གསང་འདུས་ཀྱི་སྐོར་ལ་ཞིབ་གཟིགས་མཛད་པས། ས་ལམ་གྱི་བགྲོད་ལུགས་ལ་ངེས་པ་གཏིང་ནས་དྲོངས་པའི་སྤྱན་ཆབ་འཁྲུགས་པ་མང་དུ་མཛད་ཀྱང་། ལམ་གྱི་ཆོས་འདི་མི་ནུབ་པའི་ཆེད་དུ། རྒྱུད་གྲྭ་བཟང་བོ་ཞིག་ད་ལྟ་ཉིད་དུ་ཚུགས་དགོས་པར་དགོངས་ཏེ། གློ་བུར་དུ་རབ་འབྱམས་པ་ཧོར་བློ་གསལ་བླ་མ་དབུ་མཛད་དང་། རབ་འབྱམས་པ་ཕུན་ཚོགས་བསྟན་འཛིན་ཞིང་བྲན་དུ་བསྐོས། གྲྭ་བ་གསར་བུ་13ལ་ཚགས་བཙུགས་ཆོས་གྲྭའི་ས་སོགས་གཟིགས་རྟོག་གནང་། ཆོས་གྲྭ་ད་ལྟའི་ཆོས་གྲྭ་ཕན་ཚུན་གཉིས་རེས་མོས་དང་། ཚོགས་འདུ་ཁང་ཆེན་མོའི་ཞལ་རས་ལྷ་ཁང་དུ་འཚོགས་ནས། ཧོར་ཟླ་3པའི་ཚེས་15འི་དུས་ཆེན་ཁྱད་པར་ཅན་གྱི་ཉིན་གསར་འཛུགས་མཛད། རྗེ་རང་ཉིད་ནས་འདྲི་བ་བཞི་སྦྲགས་ཀྱི་བཤད་པ་དང་བསྐྱེད་རྫོགས་ཀྱི་ཚིག་བཞག་ཞག་20འི་རིང་ལ་ཆག་མེད་དུ་གནང་། ཆོས་ཐོག་གི་མཇུག་ཏུ་ཚོགས་གཏམ་གནང་ནས། ལོ་རེ་བཞིན་འདྲི་བ་བཞི་སྦྲགས་ཀྱི་བཤད་པ་ཚར་རེ་དང་། དྲུག་གི་རྩི་བཞག་ཚང་བ་རེ་འགྲོ་དགོས་པ་དང་། འདོན་རྟ་དབྱངས་ཕྱག་ལེན་སོགས་རྒྱུད་མེད་བཞིན་བྱེད་དགོས་པའི་བཀའ་ཁྱབ་སྩལ། ཆོས་ཐོག་ཕྱི་མ་ལ་རྗེ་རིན་པོ་ཆེས་ཤེར་གསང་ལ་ཇི་ལྟར་གནང་བ་བཞིན། ནང་མཆོད་ཀ་པཱ་ལ་དང་། འདྲི་བ་བཞི་སྦྲགས་ཀྱི་གླེགས་བམ། ཤོ་ཀ་ལ་བཅས་གནང་ནས། བླ་མ་དབུ་མཛད། ཧོར་བློ་གསལ་བ་རྒྱུད་པའི་བླ་མ་དང་། རབ་འབྱམས་པ་ངག་དབང་བླ་མ་དབུ་མཛད་དུ་བསྐོས་ཏེ། རྒྱུད་ཀྱི་འཆད་ཉན་དང་ཕྱག་ལེན་མ་ཉམས་པ་བྱེད་དགོས་པའི་བཀའ་ཕེབས། གདན་རབས་ནི་རིམ་གྱིས་གོང་འཕེལ་དུ་བསྐྱངས་པས། ད་ལྟ་དཔྱིད་ཆོས་ནས་སྟོན་ཆོས་ཆེན་མོའི་བར་དུ། འདྲི་བ་བཞི་སྦྲགས་ཡོངས་རྫོགས་ཀྱི་བཤད་པ་དང་། དྲུག་ཀ་ཆེ་ཆུང་གཉིས་དང་། དྭགས་པོ་ནམ་མཁའ་གྲགས་ཀྱི་བསྐྱེད་རིམ་གྱི་རྩི་བཞག་གསུང་བཤད་དང་བཅས་པ་འགྲོ་ལ། དྭགས་པོ་ནམ་མཁའ་གྲགས་ཀྱི་བསྐྱེད་རིམ་གྱི་རྩི་བཞག་གསུང་བཤད་དང་བཅས་པ་འགྲོ་ལ། སྟོན་ཆོས་ལྷག་མ་གཉིས་དང་དགུན་ཆོས་སྐབས་གསང་འདུས་ཀྱི་བསྐྱེད་རྫོགས་ཆེན་མོ་གཉིས་ཀྱི་གཟབ་བཤད་དང་། ནམ་མཁའ་གྲགས་ཀྱི་རྫོགས་རིམ། འཇིགས་བྱེད་དང་བདེ་མཆོག་བསྐྱེད་རིམ་གྱི་རྩི་བཞག་གཏོང་བ་དང་། དཔྱིད་ནག་པ་ཟླ་བའི་མར་ངོར་རྡུལ་ཚོན་ལ་བརྟེན་པའི་བདེ་མཆོག་གི་སྒྲུབ་མཆོད་དང་། སྟོན་ལྷ་བབས་ཀྱི་ཟླ་བར་རྡུལ་ཚོན་གྱི་དཀྱིལ་འཁོར་ལ་བརྟེན་པའི་འཇིགས་གསང་གཉིས་ཀྱི་སྒྲུབ་མཆོད་དང་། དེ་དང་དུས་མཉམ་པར་རིམ་ལྔའི་དམར་ཁྲིད་སྐྱོང་སྲོལ་ཡོད་ལ། གཞན་ཡང་གར་ཐིག་དབྱངས་གསུམ། གཏོར་ཆེན། གློ་བུར་རྔ་ཆང་། རྒྱུད་ཀྱི་དམ་བཅའ་ཆེན་མོ། ལྷུང་བཟེད་མཆོད་པ། ལྷ་བྲིས་སོགས་ཀྱང་རྒྱུན་མེད་དང་མཐུན་པར་བྱེད་པ་དང་། རབ་གནས་སྦྱིན་སྲེག་གཏོར་མ་འཁོར་ལོ་སོགས་ཀྱི་ཕྱག་ལེན། དཔལ་མཉམ་མེད་དགེ་ལྡན་པའི་ཐུན་མོང་མ་ཡིན་པ་རྣམས་མ་ཉམས་པར་བཞུགས་ཤིང་། རྒྱུད་སྡེ་ཟབ་མོའི་བྱིན་རླབས་མངོན་གྱུར་གྱི་ལག་རྟགས་མངོན་སུམ་དུ་མཐོང་བ་ཡང་མང་དུ་བྱུང་ངོ་། སྨྲས་པ། རིན་ཆེན་ལྟ་བུའི་གདུལ་བྱའི་ཚེ་གཅིག་ལ། ཟུང་འཇུག་སྒྲུབ་ལ་ཟུང་འཇུག་ཧེ་རུ་ཀའི། ལམ་བཟང་ནམ་ཡང་ཟུང་འབྲེལ་དགོས་སོ་ཞེས། རྒྱལ་ཀུན་ཡབ་གཅིག་འཇམ་པའི་དབྱངས་ཀྱིས་གསུངས། གང་ཕྱིར་རྒྱུད་བླའི་གནད་ལ་འདུས་པ་དང་། བདེ་སྟོང་ཡེ་ཤེས་གནད་ལ་འཁོར་ལོ་སྡོམ། གཞན་ལས་ཁྱད་འཕགས་ཉི་ཟླ་ལྟར་གྲགས་ཤིང་། འཇུག་འཛིན་རྒྱུད་ནི་ཁྱད་པར་ལྔ་ལྡན་གསུངས། གང་ཞིག་རབ་གསང་འདུས་པའི་རྒྱུད་འདི་ཉིད། ཁྱད་དང་མཉམ་པའང་བྱང་ཆུབ་རྡོ་རྗེ་དང་། འདྲ་བར་ལྟ་བྱའི་འདུས་པའི་རྒྱུད་ཕྱི་མར། ཁྱབ་བདག་རྡོ་རྗེ་སེམས་དཔས་ཡང་དག་བསྔགས། དེ་ཕྱིར་གསུང་རབ་རིན་ཆེན་ཟ་མ་ཏོག། བླ་མེད་རྡོ་རྗེ་ཐེག་པའི་བཤད་སྒྲུབ་ལ། གཞོལ་བའི་སྔགས་འཆང་སྡེ་འདིའི་འཕགས་ཡུལ་གྱི། གྲུབ་ཆེན་བརྒྱད་ཀྱིས་ཉེ་བའང་འཕྲོད་གམ་སྙམ། གསང་ཆེན་ཆོས་ཀྱི་བདུད་རྩི་ལ་རོལ་བའི། རིག་སྔགས་འཆང་བའི་འདུས་སྡེ་འདི་གཟིགས་ནས། གནས་གསུམ་དཔའ་བོ་མཁའ་འགྲོ་དགྱེས་པའི་གླུ། འོག་མིན་མཁའ་སྤྱོད་གནས་སུ་ཡང་ཅ་ཅོར་གྱུར། ཞེས་པ་ཡང་བར་སྐབས་ཀྱི་ཚིགས་སུ་བཅད་པའོ། དཔལ་དུས་ཀྱི་འཁོར་ལོ་རྒྱུད་ཀྱི་བྱུང་བ། དུས་འཁོར་གྲྭ་ཚང་ཨེ་ཝཾ་ཆོས་འཁོར་གླིང་དུ་དུས་འཁོར། ཀུན་རིག། རྣམ་སྣང་མངོན་བྱང་གི་ཆོ་ག་སོགས་ཕྱག་ལེན་མཛད་བཞིན་པ་ཡིན་པས། མདོ་རྒྱུད་གཞན་དང་བཤད་སྲོལ་མི་འདྲ་བའི་དཔལ་དུས་ཀྱི་འཁོར་ལོའི་རྒྱུད་ནི། ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་སེང་གེས་ཟིལ་གནོན་མེ་རྟའི་ཟླ་ཤོལ་དང་བཅས་པས། ས་ག་ཟླ་བ་སྔ་མའི་ཚེས་15འི་མཚན་མོ་ལྷུམས་སུ་ཞུགས། ལོ་དེའི་དགུན་ཟླ་ཐ་ཆུང་རྟ་ཟླ་བའི་ཚེས་7གྱི་སྔ་དྲོར་སྐུ་བལྟམས། 25འི་ཁབ་ཏུ་བཞུགས། 29བ་ཤིང་ཕོ་ཁྱིར་རབ་ཏུ་བྱུང་། ལོ་6་དཀའ་བ་སྤྱད་དེ། སོ་6པ་ལྕགས་སྤྲེལ་གྱི་དཔྱིད་ཟླ་ཐ་ཆུང་ས་གའི་ཉ་ལ་མངོན་པར་རྫོགས་པར་སངས་རྒྱས་གསུངས་ཤིང་། ཕྱིས་དེ་ལོ་དཔྱིད་འབྲིང་ནག་པོའི་ཉ་ལ་དུས་འཁོར་རྩ་རྒྱུད་གསུང་བར་བུ་སྟོན་དང་མཁས་གྲུབ་ཐམས་ཅད་མཁྱེན་པ་སོགས་ཀྱིས་བཞེད་པ་ལྟར། ཀུན་མཁྱེན་ཆེན་པོ་འཇམ་དབྱངས་བཞད་པས་ཀྱང་སྐབས་བརྒྱད་པའི་ཐ་ཤོད་དང་བསྟན་རྩིས་སོགས་སུ་འཁྲུལ་བ་མེད་པའི་ལུང་རིགས་དུ་མས་སྒྲུབ་པར་མཛད་དོ། ཀུན་མཁྱེན་མཆོག་གི་གསུང་གཞན་དུ་གྲགས་པོ། ལྕགས་སྤྲེལ་ལ་སྐུ་བལྟམས་པ་དང་། 35་དང་37་ལ་སངས་རྒྱས་པ་སོགས་ཀྱི་བཤད་ཡམས་མཛད་ཅིང་། རང་ལུགས་ནི་འདི་ཁོ་ནར་གནས་སོ། དེས་ན་37་ཆུ་རྟ་ནག་པོའི་ཉ་ལ། ལྷོ་ཕྱོགས་དཔལ་གྱི་རི་དང་ཉེ་བ། དཔལ་ལྡན་འབྲས་སྤུངས་ཀྱི་མཆོད་རྟེན་ཆེན་པོ། ཆུ་གཡང་གསུང་དབང་གི་དཀྱིལ་འཁོར་དང་། སྟེང་དུ་དཔལ་ལྡན་རྒྱུ་སྐར་གྱི་དཀྱིལ་འཁོར་སྤྲོས་ནས། ཞུ་བ་བོ་དཔལ་ལྡན་ཕྱག་ན་རྡོ་རྗེའི་སྤྲུལ་པའི་ཤམྦྷ་ལའི་རྒྱལ་པོ་ཟླ་བ་བཟང་པོ་དང་། ཤམྦྷ་ལའི་གྲོང་ཁྱེར་བྱེ་བ་96་གི་རྒྱལ་པོ་སོགས་ལ། དཔལ་དུས་ཀྱི་འཁོར་ལོའི་རྩ་བའི་རྒྱུད་སྟོང་ཕྲག་12་པ་གསུངས་ཤིང་། ཟླ་བཟང་འཁོར་དང་བཅས་པ་སླར་ཡང་རྫུ་འཕྲུལ་གྱིས་ཤམྦྷ་ལར་བྱོན། རྩ་རྒྱུད་ཀྱི་གླེགས་བམ་བཞེངས་ཤིང་། རང་གིས་མཛད་པའི་རྒྱས་འགྲེལ་སྟོང་ཕྲག་60་པ་ཡང་གླེགས་བམ་དུ་བྲིས་ནས། སྐལ་བ་དང་ལྡན་པའི་གང་ཟག་རྣམས་ལ་རྒྱ་ཆེར་བསྟན། སེམས་ཅན་རྣམས་ཀྱི་དངོས་གྲུབ་ཀྱི་རྒྱུའི་སླད་དུ། ཤམྦྷ་ལ་མཐའ་གངས་རིས་བསྐོར་བའི་དབུས་སུ་པདྨ་འདབ་བརྒྱད། དེ་རེ་རེ་ལ་ཡུལ་12་རེ། དེ་རེ་རེ་ལ་ཡུལ་འཁོར་བརྒྱ་ཕྲག་རེ། དེ་རེ་རེ་ལ་གྲོང་འབུམ་ཕྲག་རེ་སྟེ། གྲོང་བྱེ་བ་96་གིས་བསྐོར་བའི་ལྟེ་བ་གངས་རི་མུ་ཁྱུད་ལྟ་བུས་བསྐོར་བའི་དབུས་ན། ཀ་ལ་བའི་གྲོང་། མི་ཁྱིམ་བྱེ་བ་ཕྲག་12་ཡོད་པ། དེའི་ལྷོ་ཕྱོགས་མ་ལ་ཡའི་སྐྱེད་མོས་ཚལ་དུ། དཔལ་དུས་ཀྱི་འཁོར་ལོའི་བློས་བསླངས་ཁྲི་400་ཡོད་པ་བཞེངས་ཏེ་ཁྲིད་བསྟན་ནས་གཤེགས་སོ། དེ་ནས་ཆུ་ལུག་ལ་རང་གི་སྲས་ལྷ་དབང་ཁྲིར་ཕེབས་ཤིང་། དེ་ནས་གཟི་བརྗིད་ཅན་ཟླ་བས་བྱིན། ལྷའི་དབང་ཕྱུག་སྣ་ཚོགས་གཟུགས། ལྷ་དབང་ལྡན་ཏེ། རྒྱལ་པོ་དྲུག་གིས་ལོ་600འི་བར་དུ་ཆོས་བསྟན། དེ་ནས་འཇའ་ཤོད་ཀྱི་སྤྲུལ་པ་རྒྱལ་པོ་དྲུག་པ་ཞེས་བྱ་བ་བྱུང་ནས་ལོ་8འི་བར་དུ་ཆོས་བསྟན་ཅིང་། འདིས་ཆོས་བསྟན་ནས་ཞེ་གཅིག་ལོན་པ་དང་བོད་དུ་གཉའ་ཁྲི་བཙན་པོ་བྱུང་བ་དུས་མཉམ་པར་བཤད་དོ། དེ་ཡང་རྒྱལ་པོ་དྲུག་པས་ ཉི་མའི་ཤིང་རྟ་ལ་སོགས་པ། ཚངས་པའི་དྲང་སྲོང་བྱེ་བ་ཕྲག་ཕྱེད་དང་བཞི། ཟླ་བཟང་གིས་བཞེངས་པའི་དཀྱིལ་འཁོར་གྱི་ཁང་བ་དེར་བོས་ནས། ཟླ་བ་ཕྱི་མའི་ནག་པོའི་ཉ་འདི་ལ། ཁྱེད་རྣམས་ལ་རྡོ་རྗེ་ཐེག་པ་སྦྱིན་པར་བྱའོ་ཞེས་གསུངས་པ་དང་། དྲང་སྲོང་རྣམས་སྐྲག་ནས་འགྱེལ་བར་གྱུར་པ་ན། ཁྱེད་རྣམས་དཀྱིལ་འཁོར་གྱི་ཁང་བ་འདིར་ཞུགས་ཤིང་། དབང་ནོད་ན་ནི། བདག་གིས་ཁྱེད་རྣམས་རྡོ་རྗེའི་རིགས་དང་ལྷན་ཅིག་བཟའ་བ་དང་བཏུང་བ་དང་། བག་མ་བླང་བའི་འབྲེལ་བ་རྣམས་ཀྱང་བྱའོ། དེ་ལྟར་མི་བྱེད་པ་ལྟ་ན། བདག་གིས་གྲོང་ཁྱེར་བྱེ་བ་96་བོར་ལ། གང་དང་གང་དུ་མོས་པ་དེར་སོང་ཞིག་ཅེས་གསུངས་པ་ན། དྲང་སྲོང་རྣམས་ཀྱིས་ཆུ་བོ་ཏུ་ཤའི་ལྷོ་ཁ་བ་ཅན་དང་། གངྒཱའི་གླིང་གི་བར་འཕགས་ཡུལ་དུ་འགྲོ་བར་བགྲོས་ནས། ཀ་ལ་བའི་གྲོང་ནས་བྱུང་སྟེ། ཉི་མ་བཅུ་པ་ལ་ནགས་ཚལ་གྱི་ནང་དུ་ཞུགས་པར་གྱུར་ཏོ། དེའི་ཚེ་རྒྱལ་པོ་གྲགས་པས་ཁྱབ་འཇུག་དང་ཚངས་པ་དང་། དྲག་པོའི་རིགས་རྣམས་རྨོངས་པར་བྱེད་པ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་པས། དེ་རྣམས་ནགས་ཚལ་དེ་ཉིད་དུ་རྨོངས་པར་གྱུར་པ་དང་། དེ་ན་གནས་པ་རྣམས་ཀྱིས་བཅིངས་ཏེ་ཁྱེར་ནས། དཀྱིལ་འཁོར་དེ་ཉིད་དུ་རྒྱལ་པོ་གྲགས་པའི་དྲུང་དུ་བོར་བ་དང་། དེ་རྣམས་རྨོངས་པ་ལས་སད་དེ། རྒྱལ་པོ་འཁོར་དང་བཅས་པ་མཐོང་སྟེ། ངོ་མཚར་གྱི་ཚིག་སྨྲས་པ་ན། བློན་པོ་རྒྱ་མཚོ་བློ་གྲོས་ཀྱིས་རྒྱལ་པོ་གྲགས་པའི་བསྔགས་པ་བརྗོད་པ་དེ། དེ་རྣམས་ལ་དུས་ཀྱི་འཁོར་ལོའི་དབང་ཞུ་བར་བསྐུལ་བ་དང་། དྲང་སྲོང་རྣམས་ཀྱིས་ཁྱེད་ཀྱི་བློ་རབ་ཏུ་སད་དེ་གསོལ་བ་བཏབ་པའི་ངོར། རྩ་རྒྱུད་12000་པ་དེ་ཉིད། ཕྲེང་བ་འཛིན་པའི་སྡེབ་སྦྱོར་གྱིས་བཅིངས་ཏེ། ཚིགས་བཅད་1030འི་བདག་ཉིད་ཅན་གྱི་བསྡུས་བརྗོད་བརྩམས་ཤིང་། དྲང་སྲོང་དེ་རྣམས་སྨིན་པར་བྱས་ཏེ། རིགས་ཐམས་ཅད་རྡོ་རྗེའི་རིགས་གཅིག་ཏུ་མཛད་པར། རིགས་ལྡན་འཇམ་དཔལ་གྲགས་པ་ཞེས་གྲགས་ཤིང་། དེའི་བྱིན་གྱིས་ཤམྦྷ་ལའི་རྒྱལ་པོ་རྣམས་ལ་རིགས་ལྡན་དུ་གྲགས་སོ། འཇམ་དཔལ་གྲགས་པའི་རྗེས་སུ་རིགས་ལྡན་པད་དཀར་བྱུང་ནས་དུས་ཀྱི་འཁོར་ལོའི་བསྡུས་བརྗོད་ཀྱི་འགྲེལ་བ་དྲི་མེད་འོད་བརྩམས་ཤིང་ལོ་100ར་ཆོས་བསྟན། དེ་ནས་རིགས་ལྡན་བཟང་པོ་དང་རྣམ་རྒྱལ་དང་བཤེས་གཉེན་བཟང་པོ་དང་རིན་ཆེན་ཕྱག་དང་ཁྱབ་འཇུག་སྦས་པ་དང་ཉི་མ་གྲགས་པ་དང་ཤིན་ཏུ་བཟང་རྣམས་ཀྱིས་ཀྱང་ལོ་100་རེ་ཆོས་བསྟན་པའི་རྗེས་སུ། བོད་དུ་སྲོང་བཙན་སྒམ་པོ་མེ་གླང་ལ་འཁྲུངས་ནས་ལོ་བརྒྱད་པ་ཤིང་རྟའི་ལོ། རིགས་ལྡན་རྒྱ་མཚོ་རྣམ་རྒྱལ་ཁྲིར་ཕེབས་པ་དང་། མ་ཁའི་ཡུལ་དུ་ཀླ་ཀློའི་ཞུགས་པ་དུས་མཉམ་པར་བཤད་དོ། རིགས་ལྡན་རྒྱ་མཚོ་རྣམ་རྒྱལ་གྱིས་ལོ་112་དང་། རྒྱལ་དཀས་ལོ་221་ཆོས་བསྟན་པའི་ཡུན་ཚད་བསྡོམས་པ་ལ། མེ་ཁ་རྒྱ་མཚོ་ཞེས་ཟེར་ཞིང་། མེ་ཁ་རྒྱ་མཚོའི་མཇུག་རྫོགས་ནས་རབ་བྱུང་དང་པོ་ཤར་བའི་མེ་ཡོས་ལ་རིགས་ལྡན་ཉི་མ་ཁྲིར་ཕེབས། ལོ་དེར་དུས་འཁོར་གྱི་རྒྱུད་རྒྱ་གར་དུ་སྤྱན་དྲངས་པ་དང་། དེའི་ལོ་གཉིས་པ་ས་འབྲུག་ལ་བོད་དུ་སྤྱན་དྲངས་པར་བཤད་ལ། ཡང་། ཏཱ་ར་ནཱ་ཐས་རྒྱ་གར་དུ་སྤྱན་དྲངས་ནས། 60་སྐོར་གཅིག་འདས་པའི་རབ་བྱུང་དང་པོ་མེ་ཡོས་ལ། ཁ་ཆེ་ཟླ་བ་མགོན་པོས་བོད་དུ་སྤྱན་དྲངས་པར་བཤད་པ་དང་། ལོ་རྒྱུས་སྨྲ་བའི་དབང་པོ་འགའ་ཞིག་སློབ་དཔོན་རྡོ་རྗེ་དྲིལ་བུ་པའི་དུས་ནས་རྒྱ་གར་དུ་དུས་འཁོར་གྱི་རྒྱུད་ཡོད་ལ། དྲིལ་བུ་པ་ནས་ནཱ་རོ་པའི་བར་དུ་བླ་མ་བརྒྱུད་པ་བརྒྱད་ཡོད་ཅིང་། ནཱ་རོ་པ་དང་དུས་ཞབས་ཡབ་སྲས་མཚུངས་པས་དེའི་གོང་ནས་དར་ཟེར་རོ། རྭ་འབྲོ་གཉིས་ཀྱི་ལུགས་ལ་དུས་འཁོར་གྱི་རྒྱུད་རྒྱ་གར་དུ་སྤྱན་འདྲེན་མཁན་ཙི་ལི་པཎྜི་ཏ་ཡིན་པར་མཐུན་ལ། ཙི་ལི་པཎྜི་ཏ་དང་དུས་ཞབས་པ་ཆེ་བ་གཅིག་མི་གཅིག་མི་མཐུན་ཏེ། རྭ་ལུགས་པ་དག་གིས་ནི། ཙི་ལི་པཎ་ཆེན་རིན་ཆེན་རི་བོའི་གཙུག་ལག་ཁང་དུ་བྱོན། རྒྱུད་སྡེ་རྣམས་གཟིགས་པས་བྱང་ཆུབ་སེམས་དཔའི་འགྲེལ་བ་ཞིག་དགོས་པར་དགོངས། དེ་ཤམྦྷ་ལར་ཡོད་པར་གཟིགས་ནས་བྱོན་པས། རི་ཞིག་གི་སྟེང་དུ་སླེབས་པ་དང་། མི་གཅིག་གིས་ཁྱོད་གར་འགྲོ་ཟེར། ཤམྦྷ་ལར་བྱང་ཆུབ་སེམས་དཔའི་འགྲེལ་བ་འཚོལ་དུ་འགྲོ་ཞུས་པས། དེ་ཤིན་ཏུ་བགྲོད་དཀའ་སྟེ། འདི་ཉིད་དུ་ཤེས་པ་བྱུང་ན་སྙམ་པས་ཆོག་མིན་ཟེར། དེ་འཇམ་དཔལ་གྱི་སྤྲུལ་པར་ཤེས་ཏེ་ཕྱག་བྱས་གསོལ་བ་བཏབ་པས། རྒྱུད་འགྲེལ་མན་ངག་ཐམས་ཅད་སྩལ། བྱིན་གྱིས་བརླབས་པས་ཚིག་དོན་མ་ལུས་པར་ཐུགས་སུ་ཆུད། སླར་རྒྱ་གར་དུ་བྱོན་ནས། སྦོམ་ཏྲ་ཨ་ཙརྱ་དང་། དེས་དུས་ཞབས་པ་ཆེ་བ་ལ་གསུང་བར་འདོད། འབྲོ་བ་དག་གིས་དེ་དུས་ཞབས་པ་ཆེ་བ་ཡིན་ཏེ། འདི་ཀླུ་བྱང་གི་དངོས་སློབ་སྒྲོལ་མས་བྱིན་གྱིས་བརླབས་པ་ཡིན། དེ་ལྟར་བྱོན་པའི་ལྷག་པའི་བསམ་པ་མཁྱེན་ཏེ། རིགས་ལྡན་དཔལ་སྐྱོང་གིས་དེར་ཕེབས་ནས་བཤད་པ་ཡིན་ཞིང་། དེའི་དུས་ བཤད་པ་ཆུང་བ་ལ་བཤད་ཟེར་རོ། འབྲུག་པ་པད་དཀར་བའི་ཆོས་འབྱུང་དུ། དེ་ཚེ་རྒྱལ་པོ་ཟླ་བའི་འོད་རྒྱལ་སར་ཕེབས་ནས་ལོ་བཞི་བ་ཡིན་པའི་ཕྱིར། དེས་བཤད་པར་རིགས་ཏེ། དོན་དུ་ན་འཆད་པ་པོ་དང་ཉན་པ་པོ་ཐམས་ཅད་སྤྲུལ་པའི་སྐུ་ཤ་སྟག་ཡིན་པས། སོ་སོ་སྐྱེ་བོའི་འོལ་ཚོད་བྱས་པས་རྟོགས་པར་དཀའ། དེའི་ཕྱིར་རྣམ་གཞག་མང་ཞེས་གསུངས་ཀྱང་། གོང་སྨོས་ལྟར་རིགས་ལྡན་ཉི་མ་ཁྲིར་ཕེབས་པའི་སྐབས་དང་། དེ་ནས་ལོ་200་ན་རིགས་ལྡན་ཟླ་བའི་འོད་ཁྲིར་ཕེབས་པའོ། དུས་ཚོད་ཀྱང་རབ་བྱུང་བཞི་བའི་ས་བྱི་ལ་རིགས་ལྡན་ཟླ་བའི་འོད་ཁྲིར་ཕེབས་པ་ལ་འཁྲུལ་བ་མེད་ལ། དེ་དུས་རྒ་ལོ་རྣམ་རྒྱལ་ཆུ་ཕག་ལ་འཁྲུངས་ནས་ལོ་26་པ་ཡིན་འདུག་པས་སོ། རིགས་ལྡན་དཔལ་སྐྱོང་གི་དུས་ཟེར་ན་དེ་བས་ཀྱང་མི་རིགས་ཏེ། དཔལ་སྐྱོང་རབ་བྱུང་དགུ་བའི་ས་བྱི་ལ་ཁྲིར་ཕེབས་ཤིང་། དེའི་ཕྱི་ལོ་ས་གླང་ལ་པཎ་ཆེན་བསོད་གྲགས་པ་དགའ་ལྡན་གྱི་ཁྲིར་ཕེབས་ནས་ཆོས་འབྱུང་མཛད་པས་སོ། དེས་ན་གསན་ཡིག་ཕལ་ཆེར་ལས་འབྲོ་ལུགས་ཀྱི་བརྒྱུད་པ་འཆད་སྐབས་ཟླ་བཟང་ནས་དཔལ་སྐྱོང་བར་དང་། དེ་ནས་དུས་ཕྱིས་པ་ཟེར་བ་བརྟག་དགོས་སོ། རྭ་ལུགས་པ་དག་གིས་ཙི་ལི་བ་པད་དཀར་གྱི་དུས་ཟེར་བ་ཡང་བརྟག་པའི་གནས་ཏེ། རྭ་ལུགས་ཐོག་མར་གསན་པ་པོ་རྭ་ལོའི་སློབ་མ་རྭ་ཆོས་རབ་ཡིན་ལ། རབ་བྱུང་དང་པོའི་མེ་འབྲུག་གི་ལོ་མངའ་བདག་རྩེ་ལྡེའི་ཆོས་འཁོར་དུ། དེའི་ཟངས་དཀར། རྭ་ལོ། གཉན་ལོ། ཁྱུང་པོ་ཆོས་བརྩོན། བཙན་ཁ་བོ་ཆེ། རྔོག་བློ་ལྡན་ཤེས་རབ་སོགས་ཡོད་པར་དེབ་སྔོན་ལས་བཤད་ཅིང་། པད་དཀར་འདས་ནས་མེ་འབྲུག་འདིའི་བར་ལ་ལོ་1131་འདས་པས་སོ། འདི་སྐོར་ལ་ལོ་རྒྱུས་མཐུན་པ་དང་མི་མཐུན་པ་མང་སྣང་སྟེ་གཞན་དུ་ཤེས་པར་བྱའོ། དུས་ཕྱིས་པ་ཆུང་བ་མན་ཆད་ལ་རྭ་འབྲོའི་ལུགས་གཉིས་ལས། རྭ་ལུགས་ཀྱི་བརྒྱུད་པ་ནི་དུས་ཕྱིས་པ་ཆུང་བ། མ་ཛི་ཀིརྟི། ས་མན་ཏྲི་ཤྲི། རྭ་ཆོས་རབ། རྭ་ཡེ་ཤེས་སེང་གེ། རྭ་འབུམ་སངས། རྗེ་བཙུན་རྒ་ལོ་སྟེ། དེ་ནས་རྭ་འབྲོ་གཉིས་འདྲེས་སུ་གྱུར་ཏོ། འབྲོ་ལུགས་ཀྱི་བརྒྱུད་པ་ནི་དུས་ཕྱིས་པ་ཆུང་བ། ཁ་ཆེ་ཟླ་བ་མགོན་པོ། འབྲོ་ལོ་ཙཱ་བ་ཤེས་རབ་གྲགས། སྒོམ་པ་དཀོན་མཆོག་སྲུང་། སྒོ་སྟོན་གནམ་ལ་བརྩེགས། ཡུ་མོ་དད་པ་རྒྱ་མཚོ། སྲས་ཆོས་ཀྱི་དབང་ཕྱུག། གྲུབ་ཐོབ་ནམ་མཁའ་འོད། སྲས་མོ་ཆེ་བ་ནམ་མཁའ་རྒྱལ་མཚན། འཇམ་ཟུར་ཤེས་རབ་འོད། རྒ་ལོ་རྣམ་རྒྱལ་རྡོ་རྗེ། རོང་བ་ཤེས་རབ་སེང་གེ། བླ་མ་རྡོ་རྗེ་རྒྱལ་མཚན། དེ་ལ་བུ་སྟོན་རིན་པོ་ཆེས་གསན་ནས་དུས་འཁོར་གྱི་ཆོས་འབྱུང་། རྒྱུད་འགྲེལ་གྱི་ས་བཅད། སྒྲུབ་ཐབས་རྒྱས་བསྡུས། དཀྱིལ་མཆོག་སྦྱིན་སྲེག། རྫོགས་རིམ་རྒྱས་བསྡུས། མདོ་སྡེ་དང་པོ་དང་། དབང་མདོར་བསྟན་གྱི་ཊཱི་ཀ་སོགས་མཛད། དེ་ལ་གོང་གསུམ་བདེ་ཆེན་པ་ཆོས་ཀྱི་དཔལ་བས་གསན་ཅིང་། དེ་ལ་རྗེ་བདག་ཉིད་ཆེན་པོས་གསན་པ་སྟེ། རྗེའི་གསན་ཡིག་ལས་བླ་མ་ཆོས་ཀྱི་དཔལ་བ་སྟེ། དེས་ཆོས་འབྱུང་མདོར་བསྡུས་དང་། དེའི་ཊཱི་ཀ་ས་བཅད། མཆན་རྣམས་རིན་པོ་ཆེ་བས་མཛད་པའི་སྟེང་ནས་བཤད་པ་རྒྱས་པར་མཛད་ནས་བདག་ལ་གནང་ངོ་། ཞེས་གསུངས་པ་ལྟར་རོ། དེ་ནས་རིགས་ལྡན་རྣམ་འཕྲུལ། མཁས་གྲུབ་ཐམས་ཅད་མཁྱེན་པ། བ་སོ་ཆོས་ཀྱི་རྒྱལ་མཚན། ར་ཚག་བློ་བཟང་འོད་དབང་། ཁྲི་ཆེན་དཔལ་འབྱོར་རྒྱ་མཚོ། ཤར་བ་ནམ་མཁའ་རྒྱལ་མཚན། པཎ་ཆེན་ཆོས་ཀྱི་རྒྱལ་མཚན། སྔགས་ཆེན་དགེ་འདུན་དོན་གྲུབ། སློབ་དཔོན་དམ་ཚིག་རྡོ་རྗེ། སྔགས་ཆེན་དཀོན་མཆོག་རྒྱལ་མཚན། རྡོ་རྗེ་འཛིན་པ་བློ་བཟང་རིག་གྲོལ། དུས་འཁོར་བ་ཡོན་ཏན་དར་རྒྱས། རྗེ་ཕུན་ཚོགས་བྱམས་པ། ཁྲི་ཆེན་ངག་དབང་མཆོག་ལྡན། རྒྱ་དབང་བློ་བཟང་སྐལ་བཟང་རྒྱ་མཚོ། རྗེ་བཙུན་བློ་བཟང་དཔལ་ལྡན་ཡེ་ཤེས། དེ་ལ་བདག་ཅག་གི་རྗེ་བླ་མ་ཆོས་ཀྱི་རྒྱལ་པོ་རཏྣའི་མཚན་ཅན་གྱིས་ཤེས་སོ། དེ་ནི་དབང་གི་བརྒྱུད་རིམ་ཡིན་ལ། བཤད་རྒྱུན་ནི། བུ་སྟོན་ལ་བདེ་ཆེན་པ་ཆོས་ཀྱི་གསལ་བས་བཤད་པ་ཚར་17་གསན། དེ་ལ་བླ་མ་རཏྣ་ཤྲཱི་བས་བཤད་བཀའ་ཚར་10་གསན། དེ་ནས་མཁས་པ་ཙནྡྲ་ལ། ཀུན་མཁྱེན་ཚུལ་ཁྲིམས་རྒྱལ་མཚན། སྐུ་ཞང་མཁྱེན་རབ་མཆོག་གྲུབ། ཞང་གླིང་བ་དཔོན་རིན་ཆེན་རྒྱལ་པོ། འབྲོག་སྒར་བ་ཆོས་རྗེ་དོན་གྲུབ་རྒྱལ་མཚན། ཆོས་རྗེ་དཀོན་མཆོག་རྒྱལ་མཚན། རིན་ཆེན་བསོད་ནམས་མཆོག་གྲུབ། ཆོས་རྗེ་རིན་ཆེན་ཆོས་ལེགས། ཆེན་པོ་བསོད་ནམས་རྒྱ་མཚོ། ཆོས་རྗེ་འཇམ་དཔལ་མཁྱེན་རབ། ཞྭ་ལུ་རི་སྦུག་བླ་མ་བྱམས་པ་སྨོན་ལམ། དེ་ལ་བདག་ཅག་གི་བླ་མ་ཆོས་ཀྱི་རྒྱལ་པོ་ཆེན་པོས་བུ་སྟོན་གྱི་མཆན་དང་སྦྲགས་ནས་གསན་ཏེ། ཨེ་ཝཾ་ཆོས་འཁོར་གླིང་གི་གྲྭ་ཁང་དུ། སྡེ་སྣོད་འཛིན་པ་400་ཙམ་ལ་གནང་སྟེ། བསྟན་པའི་སྒྲོན་མེ་སྦར་བར་མཛད་དོ། དུས་འཁོར་གྱི་དབང་དང་བཤད་རྒྱུན་གཉིས་ཀ་འཛོམས་པ་དེང་དུས་ཤིན་ཏུ་དཀོན་པར་སྣང་བས་ཞིབ་ཏུ་བྲིས་པ་ཡིན་ནོ།